ད་ཁོང་གཉིས་ཀ་ཅིག་མང་ང་ཟིག་བསྡད་བཏང་ཆོག་ཟེར་གོ། ད་གདན་གྲ་གདན་ནས་ཚོགས་གི་དེ་གི་དང་། ད་མཚམས་ཟིག་ནས་ད་དེ་ཧེ་བུ་ཟོ་སྙིགས་ཆུ་བོ་ཚ་རི་ཟེར་གོ་ནི་ན་ཅིག་ཅིག་ཡ་ར་ཅིག་ལང་ཁ་ཡི་དེ་གི་ད་ཚག་སར་ཟིག་འཕུད་གི་ད་འགྱོ་དགོ། ད་དེ་གི་ཁྱིམ་ན་བཅའ་རྒྱུ་མེད་གི་བས་མི་ཚག་སར་ཟིག་ཁྱེར་རི། ད་གང་འགྱོ་རྒྱུ་འགྱོ་ས་སོང་མ་ད་སྒང་ལབ་ལ་ཁ་འགྱོ་དགོ་ད། མོ་སྒང་ལབ་དེ་སྟེང་རང་འགྱོ་ན་འདོད་དེ་མ་ར། ད་མོ་སྒང་ལབ་ཁོང་ཉ་དང་མ་ད་ཚོ་སྒང་དེ་སོང་ན་ཡང་མོ་དབང་ཤོར་འགྱོ་གི། མོ་ཁུར་མོ་སོང་ནས་ར་མོ་དབུགས་ཆད་དེ་ཡང་དབུགས་ཡོང་དེ་གི། ད་རང་མི་སྒང་དེ་ཁོང་གཉིས་གི་ད་གི་ཁ་མ་དེ་ཐོན་བཏང་ན་རང་འཇིག་རྟེན་གནམ་གི་ཡོག་ནས་ཁོང་གཉིས་བསྡད་ཚུལ་གི་དེ་ན་ཅིག་ཕ་ལོང་ཟིག་ཆེ་ཟིག་གོ། དེ་སྟོང་བ་དེ་ཅིག་ན་ན་ཐེམ་ཡིན་ཚུལ་དེ་ལ་ཚོགས་པ་རིག་བཏང་ན། ཡང་ན་ཁུར་གི་རྟ་འདོགས་སུ་གི་ད་གི་གླང་སྤུངས་གི་དེ་ཁོང་གཉིས་གི་རྟ་དེ་བསྡད་དང་བསྡད་ཚུལ་དེ་རིག་དེ། ཐ་ན་ད་མོ་ཞིག་འཇིག་རྟེན་ཟིག་ག་ད་སྒང་དེ་ནས་དེའི་ཀ་པ་ར་གླང་མ་ར་དེའི་མེ་ཏོག་ར་ད་གི་དེའི་ད་གི་ཕ་བོང་དེ་ཐམས་ཅད་རིག་དང་ན་མོ་ཡུལ་ཡིན་ན་ལྟ་བུ་དེ་ཐམས་ཅད་རང་མིའི་མཐའ་མའི་ཧི་འདེབས་ན་འདོད་ནས། བ་གི་མོ་ད་གི་ཁོང་ཉ་དུས་རྒྱུན་འདུག་སུ་གི་རྡོར་གི་མཛོ་མིའི་མཐའ་མའི་ཧི་བཏབ་དང་དགོ་ནི་འདྲ་འདྲ། འཇིག་རྟེན་ཟིག་ག་དེ་གི་ད་རང་ཁེབ་ཤི་ལ་ར་ལེན་དགོ་གི། ད་དེ་གི་དེ་གི་དེ་གི་ད་མོ་འགྱོ་རོགས་གོ། ད་ནི་རང་ཚག་སར་ཟིག་གི་ཚག་སར་ཟིག་ཧི་དེ། དེ་གི་དང་ད་ཁོང་ཚོ་ད་གི་དགོན་པ་ཟིག་བཞག་གི། དགོན་པ་དེ་མི་ཆི་ཅ་རྒྱུ་དེ་ད་ཡུ་ག་ར་ཆི་ཅ་སྐྱི་ཏྲ་དུ་མོ་གི་མང་ང་བྱས་ནི་མོ་དེ་སོང་ད་དེ་ད་སྔོ་སྟན་བཞག་གི་ཆི་ཟིག་བྱས། དེ་གི་དང་ད་ཡ་ད་ཆི་ཟིག་བྱས་ད། ད་མོ་འདུག་རྒྱུ་རེད་དྲ་ད་མོ་ད་ལི་དོན་དག་མེད་ཀ། ད་རང་གི་དགའ་རོགས་དགའ་རོགས་ཡོང་ནི་མར་ཤ་སོང་ཟིག་ད་རྒད་པོ་ར་གི་པའི་སྡེ་སྲིད་ཁྱིམ་ཚང་ར་གི། ད་གང་ལྟར་ཞི་ལི་ཡིན་ན་ད་སྡེ་སྲིད་གི་ཞི་ལི་ཡིན་ནོ་ཡི་ཞི་ལི་དེ་གཅིག་ནར་པའི། ད་མོ་འདི་ཟིག་ནས་ད་ལི་རང་ང་ད་མཐོ་རིས་སྡེ་སྲིད་བཀའ་ལོག་ཡི་མི་གཅིག་ཟིག་ད་ལི་ད་དོན་སྙིང་ཅང་བར་མེད། ད་འཇིག་རྟེན་འདི་ནས་མོ་བྱ་བ་ཡོད་ཚད་ཚར་སོང་ད། ད་དོན་དག་ད་ཐག་གི་ཆོད་སོང་ད་མེད་གི་པས། ད་མོ་རྒད་པོ་ད་དེ་ལས་ཕྱིར་ར་མི་འགྱོ། ད་མོ་འདུག་ས་གི་མེད་གི། མོ་ས་ད་ནི་འདུག་རྒྱུ་གི་ད་རང་སྤྲོ་བ་ར་མེད་གི་ནོ། མོ་ཡུལ་གི་མྱི་ཆོ་ར་སྤྲོ་བ་མེད་གི་ནོ། ད་མོ་བ་གི་མོ་ཁ་ཁ་དེ་གི་བཏང་ནོ་ད་ཡུལ་གི་མྱི་ཆོ་ཡིན། བཀོད་པ་འཐེན་ནོ་ཨ་ཆེ་ར་ཨ་མ་གཉིས་ཀ་ཡིན། ད་དེ་གཉིས་ཀྱི་མོ་ངོ་མ་ཅང་གི་བསམ་པ་དཀར་ཁ་བོ་ཡིན་ནི་ཡིན་རྒྱུ་རེད་དྲ། ད་གང་ལྟར་ད་མོ་འདུག་རྒྱུ་སྤྲོ་བ་ར་མེད། ཉི་མ་མང་འདུག་རྒྱུ་སྤྲོ་བ་ར་མེད་གི། ད་གཉིས་ཀ་ཅིག་ཆི་མོ་ད་ད་ནི་ཟ་ཚིག་དོག་པོ་ད་མིན་ན་དེ་མོ་ད་ད་དང་ད་ཕྱིར་སྐོར་རི་ད་ཡོད་ལོང་སི། ཡུལ་ད་གནས་ཡུལ་དེ་ཕྱིར་ར་ད་དང་མི་ཁ་མ། ད་ཐབས་བཀོད་མེད་གི་ཐབས་ས་བཙོང་ཟིག་པས། ཕྱིར་ར་ཐོན་ན་ད་ཆི་ཟིག་དགོ་ནི། ད་མུར་གི་དང་མི་ཚུར་དགོ་ནི། ད་མུར་གི་ཚུར་ལེན་དགོ། ད་མི་ཚུར་ལེན་དུ་བཟུང་ཚུར་ལེན་དུ་བཟུང་ད་འཇིག་རྟེན་གནམ་གི་ཡོག་ནས་ད་མོ་ཡོད་ཐོན་བཏང་ན་མི་ཚུར་ལེན་ལག་ཐོན་བཏང་ན་ད་མོ་དགའ་རོགས་ཐུག་བཏང་ན་ར་ཁྱད་པར་མེད་གི་པས། ད་ཕྱིར་ར་ཡོད་ཐོན་ན་ད་རེམ་མ་ཚུར་ལེན་དེ་ཅིག་སྣུན། ད་མི་ཚུར་ལེན་དུ་ཁྱིམ་པ་ལ་དགོང་མོ་ཡིན་ན་ད་བ་གི་ད་ཚུར་ལེན་དུ་ཁྱིམ་པ་ལ་ནི་ཉ་ཡི་དེ་ད་རྒད་པོ་མེད་སོང་ད་མོ་ཧྲ་སོང་། མི་ཚུར་ལེན་དུ་ལང་ཚུར་ལེན་དུ་ཧོ་གི་ལ་ནི། དེ་གི་ད་དང་ན་ད་བ་གི་མུར་གི་བསམ་པ་ཟིག་ད་ཅིག་དྲི་མ་ཟིག་ར་ཡོད་ནི་དེ་མོ་ཟིག་ཡིན། ད་ལོ་མང་རབས་མང་རབས་ཙིག་རེ་འགོར་ན་ད་ཚུར་ལེན་དུ་གི་དྲི་མ་ད་ཡ་ད་དྲི་མ་ཟིག་མེད་ཁི་ར། འོན་ཀྱང་རྟ་རྔུ་ཡི་ཡོང་རྒ་བླངས་བཏང་ན་དེ་ཁར་བླངས་དུ་ས་ར་མོ་སྣ་ལ་མ་བརྒྱབ་ན་ཤུ་རུ་དུ་བྲོ་བཏང་ན་རང་མི་རང་ཚུར་ལེན་དེ་དྲི་མ་དེ་རང་དེ་སྔོན་ཆད་དུ་བྲོ་ནི་ཁུ་གི་རང་ཞིམ་པོ་ཞིམ་པོ་ཟིག་ནི་མོ་དེ་མོ་ཟིག་མི་སྡུག་ཏུ་བཏགས་ད། ད་གཞུག་ནས་ད་མོ་ར་ཅིག་ལོ་གཅིག་ར་གཉིས་གི་དེ་མོ་འགོར་ན་དེ་ད་སྲོག་རྩ་རེ་བཟོ་སོང་། ད་ཞི་ལི་ཡིན་ན་ར་ལག་ཆགས་དང་ཏིག་དང་ན་ད་མོ་ཐང་ང་སོང་ན་ད་ཡང་མི་ཚུར་ལེན་གོ་ནི་ཧི་ཐུབ། མི་ཚུར་ལེན་མཆིན་པ་ལ་ནི་ཧི་ཐུབ། ད་ཚོ་ཚོ་ལ་ད་མི་ཧི་ད་འདི་མི་ཉན། ད་མོ་དགའ་རོགས་དུ་ཅིག་ཟིག་ན་སྡུག་གོ་ན་ཐང་། ད་ཉི་ཤ་སོང་ན་ཧི་ཐབ་ན་ད་དུག་སྐྱིན་ནི་མ་རེད་ཟེར་གི། ད་ཅིག་དེ་མོ་ད་ཟིག་གོ་ཡི་ཏིག་ན་ད་དེ་རི་ད་མོ་ཚོ་ཅོ་19་ཟོ་ད་བར་དེ་མོ་ཟིག་ན། ད་མི་མེ་ཏོག་མང་ང་གི་ནང་ང་སོང་བའི་ཏིག་བཏང་ན་ད་མི་ཀྱེ་གི་ད་རི་ད་ད་གི་གླུ་དུ་བླངས་ནས། ད་ད་ཆ་ཡག་ཁ་ཐག་ཁེར་ལམ་ཅན་གི་གླུ་དུ་བླངས་ནས། ད་ད་སྐབས་དེ་ཁོང་གཉིས་རྫ་ཐམ་དེར་གི་སྐྱིད་པོ་ཡི་ད་ལི་ཡོང་གོ་ནི་སྐབས་སུ་མི་གླུ་དུ་ར་གླུ་སྐད་དེ་ཁུ་གི་ཞིག་བླངས་ནས་ད་མོ་དགའ་རོགས་དེ་ད་ད་ཤི་གི་ཡག་པ་ཁྱོད་གླུ་སྐད་དུ། ཡག་པ་ཁྱོད་གླུ་དུ་ཡག་པ་ཁྱོད་གཞར་གི་ལོང་དེ་མི་ཐང་གཉིས་བླངས་ནོ། དེ་ད་མོ་སེམས་ནང་ད་མི་གླུ་དུ་བླངས་ན་ཅིག་ནི་གོ་བཟོ་ཨེ་གོ། ཡང་ན་མེ་ཏོག་འདི་ནང་འབུང་མ་འཁོར་རི་ཏིག་དང་ཚོ་ལ་ད་ཡང་མི་ཆེན་འདོད་གི་ཟིག་དང་ན། མ་ནི་པ་མང་རེ་ཕུ་ཟིག་ལོ་ལོན་ཟིག་དང་མ་ཏིག་ཟེར་ནི་ཟིག་ཡིན། ད་དེ་ཆ་ཡིན་ཟིག་མ་ཤེས་ར། ད་དེ་མོ་ཟིག་གོ་ཡ། འབུང་མ་འདི་ཆུ་ནང་ན་ཟོ་ངོ་རོགས་གནམ་གཤིས་དུ་ཟོ་ཨེ་ཡོད་ལ་རི། ཕ་ཁྱེར་ཡོད་ན་ར་ཐང་དོན་ད་མི་གླུ་བཟོ་ལང་ད་མ་ནི་བཟོ་དོན་ད་ཀྱེ་གི་ད་ལི་གླུ་བཟོ་ལང་དེ་གི་ད་མོ་གཉིས་བཏང་ན་ཆོག་ར། ཉན་དུ་ཅིག་གི་དོན་དག་སྨྱོ་རྒྱུ་ཡི་རི་ད་ལི་སྨྱོ་ཁ་མི་ཉན་གི། ཤ་ཁ་ར་མི་ཉན་གི། ད་གང་ལྟར་དེ་གི་ད་ལི་མྱི་ཚེ་རིང་མོ་ད་ད་མི་སུར་ཀོ་རི་དེ་གི་ད་གི་ལོང་ཟིག་དེ་གི་ཡོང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 ་གི་ད་ལོ་ཟོ་དེ་གི་འགོར་སོང་ས་གི། ད་དེ་གི་ལོ་ཟོ་ཅིག་འགོར་གི་འགོར་གི་འགོར་གི་རྗེས་ནས་ད་ཁོང་གི་རི་དུ་མ་ར་ཅིག་རོང་ཕྱོགས་ས་ཟིག་ས་དུ་ས་ཟེར་ལོང་ད་ཟིག་གོ་གི། ད་དེའི་སྐབས་སུ་རི་དུ་ཡ་ར་སོང་གི་མ་ར་འགྱོ་གི་ན་ཅིག་རོང་ཕྱོགས་ཟིག་གི་ཟིག་ཡོང་ཐ། ཡོང་ན་ད་ས་དེ་ན་ཨ་རྩེ་སྟེ་གོ་གི། རོང་ས་དེ་ན་ཨ་རྩེ་སྟེ་གོ། ད་ ད་དེ་རིང་ད་ལོ་ཙི་གེ་ཟིག་འགོར་ཡོད་ཙང་གི། ད་མི་ཉི་མ་གཅིག་ག་ར་ད་ཚ་ལུམ་ཅང་གི་དུ་ད་ངེད་གཉིས་ད་བ་གི་ཆག་ཡོང་ནི་མ་རེད། དེ་གི་ཡོང་ནི་རེད། ད་རུང་དེ་གི་ད་ཨ་རྩེ་རྩེ་ས་ཟིག་ག་ད་སྡེ་བ་དེ་གི་ད་ན་གཞོན་ཕོ་མོ་གླུ་ལེན་ཤེས་ནི་ཡི་གེ་དེ་གི་ད་ཨ་རྩེ་རྩེ་ནོ་ནང་བས་དང་ད། ད་ཨ་རྩེ་ཁྲིད་གོ་གི། ད་མོ་ར་སོང་ད་ལི་གི་ཨ་རྩེ་དོ་གོ་ཁྲིད་དགོ་ལི། ད་དེ་འགན་ཁུར་དེ་འདྲ་ཟིག་གི་སོང་ད་ནང་ནས་ཨ་རྩེ་བླངས་དེ་གི། ཨ་རྩེ་བླངས་ན་ད་མོ་སྐད་ངག་ཙི་གེ་ཟིག་ཡོད་ནི་རེད། ད་ཨ་རྩེ་བླངས་ན་ཅིག་ཧྲ་ནོ་རྒྱབ་ཁ་རེད། ཧྲ་ནོ་རྒྱབ་ཁ་རེད་དྲ་ར། ཙི་གེ་ཟིག་ཨ་རྩེ་བླངས་དེ་གི་ན་ད་ས་དེ་གི་གཅིག་ནས་མོ་ཨ་རྩེ་ལེན་གི་འགྱོ་ན་མི་འདུག་གི། ཆི་ག་འགྱོ་ན་མི་འདུག་ཨ་རྩེ་ལེན་གི་ནུབ་མོ་འགྱོ་དགོ། ནུབ་མོ་མིན་ན་ཁོམ་ནི་མ་རེད། དགོང་མོ་སོང་ན་ད་གཅིག་སྡེ་ལ་ལ་རང་དགའ་རོགས་དང་དགའ་རོགས་པ་དེ་གི་ཁ་བརྡ་ཡི་རང་མགོ་ཐོག་དེ་གི་རང་གཅིག་གི་གཅིག་ཁྱེར་ཡི་སོང་ན་ད་མི་ཡག་ཞིག་དགའ་རོགས་དེ་དྲན་ནས་ད་འཇིག་རྟེན་འདི་ལ་དེ་མོ་རིགས་དང་རིགས་མོ་འདུག་མི་ཐུབ་གི། གཉིས་གི་ལ་ཀི་མོ་རྫ་ཚོ་ཡང་ཅིག་རྒད་པོ་ཚོ་དུས་ཀྱི་ནར་བ་མི་ཡོང་ནི་རྒད་པོ་བཟང་ང་ཟིག་ཟེར་གོ་གི། དེ་གི་ན་མོ་རྫ་ཚོ་ཡང་ཅིག་རང་དེ་གསར་ཆ་རི་དེ་རི་ཡོང་ད་ལས་རང་ད་བ་གི་ཧྲ་མོ་ཟིག་གི་བ་གི་དེ་མོ་བཤད་དེ་རང་ད་བ་གི་ཁོང་ཆོ་ཁྱོད་ཚོ་ཡོང་གི་ཟིག་ཁྱོད་སྐད་ལོག་གི་ཟིག་དེ་གི་ད་མོ་ཅིག་ད་དེ་སྐབས་འཛིན་གྲྭ་ད་གི་དེ་གི་ནི་རང་མོ་ཅིག་འཛིན་གྱི་ཁ་ལི་དེ་གི་དང་ཚོ་ལ་ད་མོ་བྱུང་གི་རྒད་པོ་ཧ་ནི་ད་དགའ་རོགས་དེ་དེ་ལ་དྲན་ནི་འཇིག་རྟེན་གནམ་གི་ཡོག་ནི་སེམས་བདེ་གི་དོ་ནི་དེ་ཅི་དེ་གི་ཟིག་ད་མོ་རང་གདང་ནི་བ་གི་བྱུང་གི་སྤྲོ་བ་མེད་ལ་ད་མོ་ཨ་རྩེ་ལེན་གི་མི་འགྱོ་ཟིག་ད་མོ་ཉི་མ་ཆ་ཡི་དེ་གི་ཨ་རྩེ་ལེན་གི་མ་སོང་ཟེར། ད་མོ་ཨ་རྩེ་ལེན་གི་མ་སོང་། མོ་སྤྲོ་བ་མེད་གི། དགའ་རོགས་ཁྱེར་ལི་སོང་ན་མགོ་ཐོག་དེ་གི་ཁ་བརྡ་ཡེ་གོ་ན་ཁོང་གཉིས་ཀ་ཡི་ལ་ཁ་རི་མི་ཡོག་གི། ཧིན་འདེབས་ཀྱི་ཡོང་བའི་གཉིས་ཆ་ལྷུང་མ་གི། གཅིག་ནི་ཕྱི་ལ་ཆོ་མོ་རྫ་དེ་གི། རྫ་དེ་ན་མོ་སྤྲོ་བ་མེད་གི། མོ་དགའ་རོགས་དྲན་གི། དེ་གི་ན་ད་མོ་དེ་སོང་ན་མོ་སེམས་མི་སྐྱིད་གི། ད་མོ་ཨ་རྩེ་ལེན་གི་མོ་མི་འགྱོ་ཟིག་མ་སོང་། དགོང་ཚིགས་ཟིག་ད་མོའི་གཉིད་མ་གཉིད་དང་ཐལ། གཉིད་མ་གཉིད་དང་ཐལ་ད་མོ་རོགས་པ་དེ་དང་མ་གི་རྟ་དེ་ཞོན་ནི་དེ་གི་ད་མོ་རོགས་ཟིག་ཐོན་ཐལ། ཐོན་ནི་ད་ལི་ད་མོ་དེ་གི་ཨ་ཁྱེད་ཨ་རྩེ་ཡག་པ་དེ་གོ་ལང་ད་ཡ་དུ་ཕྱི་ད་ཁྱོད་ཨ་རྩེ་ལང་ནོ་ད་ད་ཡག་གི་དེ་ད་ངས་ཤི་གི་ཉན་ན་འདོད་གི། ཁྱེད་ཨ་རྩེ་ཆི་ག་མི་ལེན་ནི། ཁྱེད་ཨ་རྩེ་ཟིག་ཨེ་ལེན་ན་འདོད་དེ་ཟིག་དེ་མོ་གཉིད་ལམ་ཟིག་གཉིད་དང་ཐལ། ཕྱིའི་ནང་སྐ་རང་མི་འདང་ཟིག་གི་ཨ་མོ་རོགས་པ་དེ་གནམ་གཤིས་ངོ་མ་ཅན་གི་ད་མོ་རྩུབ་ཟིག་ན་བའི་ཐོན་དང་ནི་ཡིན་གྱི་ར། ཡ་ད་མི་ཨ་རྩེ་ལེན་དགོས། ཁིར་གི་ཨ་རྩེ་ཉན་ན་འདོད་གོ་གི། ད་ཁོ་ཐག་ཡིན་ན་གཉིད་ལམ་དུ་བ་གི། ད་མི་དུ་མོ་ཟིག་སེམས་ནང་ནས་ཐག་གི་བཅད་ལི། དེ་ནས་ཡང་མོ་ཨ་རྩེ་ལེན་གི་འགྱོ་དགོས་གི་ཟེར་ན་ངོ་མ་ཁྱིམ་ཚང་ཨ་ཙ་དེ་དགའ་པོ་ར་ཨ་ཙ་ཡིན། ཨ་ད་ཐག་ཤི་དེ་དུ་ཆུ་ཅང་ཟེར་ནི་མ། དེ་ནས་བཟུང་སྟེ་མོ་སོང་ཨ་རྩེ་བླངས་ཟེར། ཨ་རྩེ་བླངས་ན་ད་ཆི་ཟིག་ཡིན་མིན་ཨ་རྩེ་དུ་བླང་གི་བླང་གི་བླང་གི་ད་དེ་ཚོ་ན་གཉིད་ལམ་དུ་མོ་ཟིག་མ་རྨིས་རུང་ར་ད། ད་མོའི་སེམས་ཟིག་ག་མོའི་དགའ་རོགས་དེ་གཅིག་ན་ཨ་རྩེ་ལེན་གོ་ནོ་ཉན་གི་ཡོད་འདོད་ལི། ད་མོ་གཅིག་ས་གཅིག་མགོ་རིས་ས་སོང་ན་ཀྱག་གི་ད་ལི་ཨ་རྩེ་བླངས་ངི་མེ་ཏོག་མང་ས་འདྲ་དེ་སོང་ངི་ཨ་རྩེ་བླངས་ངི་ད་དེ་ཧ་ནི་ཡག་གི་ད་ཆ་ཡག་ཁ་ཐག་ཁེར་ལམ་ཅན་གོ་རང་ཨ་གླུ་དུ་བླངས་ཨ་རྩེ་དུ་བླངས་ངི་ད་ཁིར་གི་ཉན་ན་འདོད་གི་ཟེར་གཉིད་ལམ་ནང་གཉིད་དང་ནར་པས་ད་དུ་གི་ད་ཨ་རྩེ་དུ་བླང་གི་བླང་གི་བླང་གི་ད་ཆི་ཟེར་ཟེར་ན་མི་ད་ལྟ་ཨ་རྩེ་འདི་མ་ཉི་མ་མོའི་ངག་ན་ད་ཨ་རྩེ་ལེན་སྟངས་འཁོར་སྟངས་དུ་རང་ཡ་མཚར་བ་ཟིག་བསྡད་ཡོད་ནོ་ད། མོ་དགའ་རོགས་དུ་དྲན་ནི་ཀ་ར། དུ་མོ་གཉིད་ལམ་ཟིག་གཉིད་དང་ད་མི་ཨ་རྩེ་ཟིག་ད། ད་མོ་ལོ་ཟོ་ལོ་ནི་ད། ཅིག་ལོ་ཟིག་ཅིག་ཆ་རེ་གི་ཡར་སྔོན་ཟིག་འཚོག་གི་མོ་དགའ་པོ་ར་མེད་སོང་། ད་སྐབས་དུ་ནི་བུ་ལི་ད་མི་ཨ་རྩེ་ལེན་མྱོང་རྒྱུ་མ་རེད་ཟེར་ན་མ་ནི་ད་མི་ཨ་རྩེ་ཟིག་མི་ཆག་མྱོང་ནི་མ་རེད། ད་མོ་སོང་ལེན་ནི་རེད། ད་མགོ་རིས་ཀྱང་ཨ་རྩེ་ལེན་ནི་རེད། ད་མོ་དེ་གོ་ནི་རེད། དུ་ས་མི་མི་ཨ་རྩེ་བླངས་ནི་ཡིན། དེ་གི་ད་མོ་ཁ་ནས་ཨ་རྩེ་འདི་མ་ཉི་མ། ད་སང་ཁིར་གི་བྲག་དཀར་རྫོང་གི་ཨ་རྩེ་གི་དེ་གི་དགོང་ཚོགས་ལ་ཁ་དེ་མོ་བུད་ཡོང་ན་ད་མོ་འཇལ་ནི་ཟིག་མེད་ནོ། ད་མོ་ལོ་70་ར་ད་མོ་འཇལ་ནི་ཟིག་མེད་ནོ། ད་ད་ཆི་ཟིག་ན་ད་མོ་དགའ་རོགས་དེ་ཆེད་དུ་ད་ཨ་རྩེ་དུ་མ་བསྐྱུར་ནོ་གོ་གི། ད་ཨ་རྩེ་ད་མི་ཡ་མཚར་བ་ཟིག་ལེན་ཤེས་ནི་རེད། དུ་མོ་ཟིག་རེད། དེ་ན་ད་ད་མོ་ཡོང་ནོ་ཚུལ་ལན་དུ་རེད་ཟེར། ཨ་མ་དེ་ད་གི་དེ་གི་བཤད་གི། མོ་ད་ལྟ་ལོ་70་རེད་དྲ་ཟེར་གི། ད་དེ་ན་ལོ་70་ཟོ་ཆེ་ཡིན་མདོར་གྱི་ཚིག་རེད་དྲ། ད་བཤད་རྒྱུ་དེ་གི་བཤད་གི། ད་ངས་ཡིན་ནི་ན་60་ཡ་རེད་ཟེར་ནི་མི་ཤེས་ར། ལོ་70་རེད་དྲ་ར། མོ་གཅིག་མི་དགོན་པ་དེ་སོང་ལོ་རེ་རེ་ཆི་ཆི་ཟིག་བྱས་ནི་ཟེར་ན་དུ་དོག་དུ་ཆག་མ་མྱོང་ཟེར། གཉིས་ལ་ཁ་ནི་མི་ཚུལ་ལན་དུ་ད། ད་ལོ་མང་རབས་ད་མོ་ལོ་30 40་འབུད་གྲོགས་མོ་རྒད་པོ་མེ་ཏྲི་ཚུལ་ལན་དུ་རི་མ་དེ་ཟོག་རྫ་སོང་ན་ཚུལ་ལན་དུ་ཁྱེར་རི་གོན་གི་མི་ཧོ་ལན་གི་ཨ་དུག་ཡིན་ནི། ལོ་རེ་རེ་སར་བཏང་ན་ད་ཆི་ཟིག་ཡིན་ཟེར་ན་ད་མི་ཚུལ་ལན་དེ་ད་ཇི་ས་ནི་ད་ཚུལ་ལན་དུ་ད་ཁ་བདག་གི་ཁུ་ག་སྤྱི་ལི་བཙེམ་བཏང་། ད་མི་ཡ་ར་མཆོད་མདུན་དེ་བཞག་གི་སྔུན་ནས་མཆོད་མེ་བཞག་གི་དུ་ད་མི་ཆག་མྱོང་ནི་མ་རེད། ཞ་ཡི་ཆེ་ར་ད་བར་ད་མི་བཤད་དགོས་ནི་མ་རེད། ལོ་སར་དང་ལྷ་མདུན་འདྲ་འདྲ་སྒྲིག་གོ་ར་ཨ་ར་ཨུ་ཨ་མ་གི་ནར་དུས་མ་བཞག་ཟིག་ཡ་ཟིག་ད་གམ་གི་ནི་ད་གི་ཁ་བདག་གི་རྩེ་མི་བཞག་ད་དེ་བཞག་དེ་འདི་ནི་མཆོད་མེ་བཞག་ནི་ད་རང་ཁོང་གི་སང་གི་ད་སྲོལ་རྒྱུན་གི་ལོག་གི་ད་ཡོང་ནི། ད་མི་ཞ་ཡི་ཆོ་ཁ་ཆེམས་ཆི་གི་བཞག་ནི་རེད། ཨོ་བཀའ་དྲིན་ཆེ་ཨ། རླངས་འཁོར་བསྐུར་གོ་གི་བཀའ་དྲིན་ཆེ། ལགས་ཆེ་པོ་བསྐུར་ད་ཁྱོད་ལ་བཀའ་དྲིན་ཆེ། ཨོ་ད་མི་ཞ་ཡི་ཆོ་ཁ་ཆེམས་ད་ལྟ་ཆི་ཟིག་བཞག་ནི་རེད་ཟེར་ན་ད་མོ་ཤི་སོང་ན་ད་ ཆ་ཡི་རོ་སྲེག་དགོ་ན་ཆོག་གི། ས་གཡོག་བསྡུ་དགོ་ན་ཆོག་གི། ཆས་བསྐུར་དགོ་ན་ཆོག་གི། མོ་ཤི་སི་གི་ད་ཁྱེད་ཀྱི་ཡིན་ན་མིན་ན་ད་མོ་ཚི་ལེན་འདི་གོན་དགོ། མོ་གནའ་རྫས་དང་མོ་ཁ་བཏགས་ཁུག་གི་ཚི་ལེན་དུ་བླངས་མོ་གོན་དང་ད་ཆ་ཡི་ཆི་ཟིག་གི་དགོ་ན་ད་ཆ་བོ་འདོད་པ་ལྟར་ཆི་ཟིག་འདུག་གི་འདི་དགོ་ན་མོ་ཤི་ཁ་ཏག་ཏག་གོ། ད་མོ་ཚི་ལེན་དུ་གོན་ནི་དུ་གོན་གོ་ན་ད་མོ་ཤི་ཡི་དུ་གོན་གོ་ན་ད་མོ་སྲེག་དགོ་ན་ར་གོན་ནི་སྲེག་དགོ་ར་ས་གཡོག་བསྡུ་དགོ་ན་ར་དུ་གོན་ནི་ད་བསྡུ་དགོ་དེ་ད་ད་ལྟ་ད་མོ་ཤ་ཡི་ཆོ་ཡི་གེ་རང་ལོ་30་40་ཐོན་འདུག་ནི་ར་དུ་ཡི་གེ་ར་མི་དུ་གི་བཤད་ལི་བཞག་ནི་རེད། ཨོ་ཡ། ད་དུ་མོ་ཟིག་ད་བརྩེ་དུང་གི་གཏམ་རྒྱུད་དུ། ཨ་མ་ལོ་ལོན་དེའི་བཤད་ནོ་ད་ད་དུ་མོ་ཟིག་རེད། ད་ད་བརྩེ་དུང་གཏམ་རྒྱུད་དུ་བཤད་ཚར་སོང་ནི་རེད། ཨོ་ལེ། ཨ་མ་ལོ་ལོན་ཡིན་ན་ར་ད་ལོ་70་ར་ད་ད་ངོ་མ་ཅན་གི་སྐབས་དུ་ལ་རང་མིག་ཆུ་ཡོང་མིག་ཆུ་ལྷུང་བའི་བརྩེ་དུང་ཟིག་ཡ་མཚར་བ་ཧ་ལས་པ་དུ་མོ་ཟིག་རེད། ད་ཚི་ལེན་དུ་སྐབས་དེ་ད་རུང་ཡོད་གི་ཟེར་ནོ། ད་བརྩེ་དུང་གཏམ་རྒྱུད་དུ་གི་མཇུག་རྫོགས་སོང་ནི་རེད། ད་གཏམ་རྒྱུད།